ནང་ལ་མ་དྲངས་རྒྱུ་མཚན་ག་རེ་ཟེར་ན། འགྱོད་པ་རང་དབང་ཅན་ཡིན་ན་ཡང་ཉོན་མོངས་རང་དབང་ཅན་ཡིན་ན་ཡང་མི་དགེ་བ་མ་ཡིན་པ་ཡིན་སོང་ཙང་། ག་རེ་ཟེར་དགོས་རེད། མཐའ་གཅིག་ཏུ་མི་དགེ་བ་མ་ཡིན་པ་ཡིན་སོང་ཙང་། ཀུན་དཀྲིས་དང་ག་རེ་ཟེར་ཀུན་དཀྲིས་ནང་ལ་སུ་སྟོན་བྱས་ནས་ཀུན་འགྱོད་ནང་ལ་མ་དྲངས་པ་རེད་ཟེར་དགོས་རེད་བ། འགྱོད་པ་མ་དྲངས་རྒྱུ་མཚན་ག་རེ་ཟེར། འགྱོད་པ་མཐའ་གཅིག་ཏུ་མི་དགེ་བ་མ་ཡིན་ཏེ། འགྱོད་པ་ལ་དགེ་བ་ཡོད་པའི་ཕྱིར་ལབ་དགོས་རེད། བྱས་ན་འགྱོད་པ་ལ་ཡང་གཉིས་ངེས་དགོས་རེད་བ། དགེ་བ་ལ་འགྱོད་པ་ཡིན་ན་མི་དགེ་བ་དང་། མི་དགེ་བ་ལ་འགྱོད་པ་ཡིན་ན་དགེ་བ་ཕྱིན། འོ་ན་འདུག་སེ་གཉིས་ངེས་འགྲོ་གི་རེད་བ། འདུག་སེ། ད་འདི་ལ་ཡང་དོགས་གཅོད་གནང་པ་ཡིན་ན་ག་རེ་ཟེར་དུས་འོ་ན། ད་ལྟ་ཀུན་དཀྲིས་10་གི་ནང་ལ་འགྱོད་པ་དེ་ལ་ཡང་ཨ་ནི་དགེ་བ་ཡོད་པར་ཐལ། ད་ལྟ་ང་ཚོ་ཀུན་དཀྲིས་10་གི་ནང་ལོགས་ལ་ཡང་ཨ་ནི་ཀུན་འགྱོད་ནང་ལ་ཡང་དྲངས་དང་མ་དྲངས་ཀྱི་བཤད་བསྡད་དགོས་རེད། བྱས་ན་དེ་བཤད་བསྡད་ཡིན་ཟེར་ན། འོ་ན་ཀུན་དཀྲིས་10་གི་ནང་ལོགས་ལ་ཡང་མི་དགེ་བ་དེ་ལ། ཀུན་དཀྲིས་10་གི་ནང་ལ་ཡང་ག་རེ་ཟེར་འགྱོད་པ་དེ་ལ་ཡང་མི་དགེ་བ་ཡིན་པས་མ་ཁྱབ་པར་ཐལ། དེ་ལ་དགེ་བ་ཡོད་པར་ཐལ། རྟགས་གསལ་བཏང་དགོས་རེད་བ། ཡོད་ཟེར་ན་མེད་ཨ། དེ་འོག་ལ་ཀུན་དཀྲིས་ཁོ་རང་བཤད་པའི་སྐབས་ཐོག་ལ་ཡང་། འདིར་འགྱོད་པ་ཀུན་ནས་དཀྲིས་པ། འགྱོད་པ་ནི་འགྱོད་པ་མི་དགེ་བ་ཡིན་ནོ་གསུངས་པ་རེད། སྤྱིར་བཏང་འགྱོད་པ་ལ་བསམ་བློ་བཏང་པ་ཡིན་ན། བྱས་ན་རྟགས་གསལ་བཏང་དེ་གི་རྟགས་གསལ་ག་རེ་བཏང་པ་རེད་ཟེར་ན། ཀུན་དཀྲིས་10་ནང་ལ་འགྱོད་པ་དྲངས་མ་རེད་ཨ་ཐལ། འགྱོད་པ་དེ་ལ་མི་དགེ་བ་ཡིན་པས་ཁྱབ་ཀྱི་མ་རེད་བ། ཉོན་མོངས་ཡིན་པས་ཁྱབ་ཀྱི་མ་རེད་བ་ཟེར། ཁྱེད་ག་རེ་ཟེར་ན་འགྱོད་པ་དགེ་བ་ཡོད་རེད་བ། བྱས་ཙང་མི་དགེ་བ་ལ་འགྱོད་པ་དེ་དགེ་བ་ཡིན་སོང་ཙང་། འགྱོད་པ་དགེ་བ་ཡོད་པ་ཡིན་སོང་ཙང་། ཁོ་འགྱོད་པ་དེ་ལ་ཉོན་མོངས་ཡིན་པས་མ་ཁྱབ་པའི་ཕྱིར། ཀུན་དཀྲིས་ཡིན་པས་མ་ཁྱབ་པའི་ཕྱིར། མ་ཁྱབ་ན་བྱས་ན་ཀུན་དཀྲིས་ནང་ལོགས་ལ་ཡང་འགྱོད་པ་དྲངས་ན་མི་འགྲིག་པར་ཐལ། རྟགས་གསལ་བཏང་ཡོང་དུས་བྱས་ན་ལན་ག་རེ་བརྒྱབ་པ་རེད་ཟེར་ན། དེ་འོག་དེ་ལ་ཡང་འདིར་འགྱོད་པ་ཀུན་ནས་དཀྲིས་པར་གྱུར་པ་ནི་འགྱོད་པ་མི་དགེ་བ་ཡིན་ནོ་གསུངས་པར། ཀུན་དཀྲིས་10་ནང་ལ་དྲངས་ཡག་གི་འགྱོད་པ་དེ་མི་དགེ་བ་ལ་བཞག་དགོས། མི་དགེ་བའི་ངོ་བོར་གྱུར་པའི་འགྱོད་པ་ལ་བཞག་དགོས་རེད་ལབ་རོ། ཅེས་ལན་རེ་རྒྱག་ཡོང་དུས་འོ་ན་ཀུན་དཀྲིས་10་གི་ནང་ལ་འགྱོད་པ་དེ་མི་དགེ་བའི་ངོ་བོར་གྱུར་པའི་འགྱོད་པ་ལ་བཞག་པ་ཡིན་པར་ཐལ། ཡིན་ན་བྱས་ན་ཀུན་དཀྲིས་10་གི་ནང་ལ་འགྱོད་པ་དེ་ལ་ཡང་མི་དགེ་བ་མེད་པར་ཐལ། དགེ་བ་མེད་པར་ཐལ། མེད་ན་ད་གིན་ང་ཚོ་ཀུན་འགྱོད་ནང་ལ་མ་དྲངས་པའི་རྒྱུ་མཚན་ག་རེ་བཀོད་རེད་ཟེར་ན། རྒྱུ་མཚན་གཉིས་ཀྱི་ནང་ནས་རང་དབང་ཅན་རེད། ཉོན་མོངས་རང་དབང་ཅན་རེད་དེ། ཡིན་ན་ཡང་ཁོ་མི་དགེ་བ་ངེས་ཀྱི་མ། གཅིག་ཏུ་མི་དགེ་བ་མ་རེད། མ་ཡིན་ཏེ་དགེ་བ་ཡོད་པའི་ཕྱིར་རྟགས་བཀོད་རོགས། ཅི་དེ་ནི་མིན། རྟགས་བཀོད་ན་རྟགས་མ་གྲུབ་པའི་ཕྱིར། རྟགས་མ་གྲུབ་པ་དང་དགེ་བ་མེད་པའི་ཕྱིར་ཏེ། ཀུན་དཀྲིས་10་གི་ནང་ལ་ཡང་འགྱོད་པ་དེ་ལ་མི་དགེ་བ་ཡིན་པས་ཁྱབ་པའི་ཕྱིར། འོ་དེ་རྟགས་གསལ་བཏང་ཡོང་གི་རེད། ཡང་རྟགས་གསལ་གཉིས་པ་དེ་ལ་ཡང་འོ་ན་ཀུན་དཀྲིས་10་གི་ནང་ལ་མི་དགེ་བ་ཆོས་ཅན། ད་ལྟ་ང་ཚོ་བྱས་ན་འགྱོད་པ་དེ་ལ་དགེ་བ་དང་མི་དགེ་བ་གཉིས་ཡོད་པ་ཡིན་སོང་ཙང་། ད་ལྟ་ང་ཚོ་ཀུན་དཀྲིས་10་ནང་དྲངས་ཡག་གི་མི་དགེ་བ་འགྱོད་པ་དེ་མི་དགེ་བའི་ངོ་བོར་གྱུར་པའི་འགྱོད་པ་དེ་བཞག་པ་ཡིན་ཟེར་དགོས་རེད། བྱས་ན་དེ་འདྲ་ཡིན་པ་ཡིན་ན་འོ་ན་ཀུན་དཀྲིས་10་གི་ནང་ནས་འགྱོད་པ་དེ་ཆོས་ཅན། ཡང་ཁྱོད་མཐའ་གཅིག་ཏུ་མི་དགེ་བ་ཡིན་པར་ཐལ། འདོད་ལབ་དགོས་རེད་བ། ཁོ་ག་རེ་ཟེར་དུས་ཀུན་དཀྲིས་10་གི་ནང་ནས་འགྱོད་པ་དེ་ལ་ཉོན་མོངས་བཞག་དགོས་རེད། དེ་ལ་ཡང་དགེ་བ་མ་ཡིན་པས་ཁྱབ་ཀྱི་རེད། དེ་འདྲ་ཡི་གི་ཉོན་མོངས་ཅན་གྱི་འགྱོད་པ་དེ་ལ་ཡང་མི་དགེ་བ་ཡིན་པས་ཁྱབ་རེད་བ། དེ་ཡིན་སོང་ཙང་ཀུན་དཀྲིས་10་གི་ནང་ལ་འགྱོད་པ་དེ་ཆོས་ཅན། ཡང་ཁྱོད་རྟགས་གསལ་ཡར་བཏང་པ་ཡིན་ན་ཀུན་འགྱོད་དགུའི་ནང་ལ་ཡང་ཕྲ་སེམས་གཉིས་མ་ཚད་པའི་གི་འགྱོད་པ་དེ་ཡང་དྲངས་དགོས་པར་ཐལ། དགོས་པར་ཐལ། རྒྱུ་མཚན་ཚང་བའི་ཕྱིར། རྒྱུ་མཚན་ཚང་བ་དང་གཅིག་ཏུ་མི་དགེ་བ་དང་ཉོན་མོངས་རང་དབང་ཅན་ཡིན་པའི་ཕྱིར། འོ་དེ་རྟགས་གསལ་བཏང་ཡོང་གི་འདུག་ཨ། ཅི་སྟེ་རྟགས་གསལ་བཏང་ཡོང་དུས་ལན་ག་རེ་རྒྱག་དགོས་རེད། བྱས་ཙང་ཀུན་དཀྲིས་10་གི་ནང་ལོགས་ལ་ཡང་འགྱོད་པ་དེ་ཆོས་ཅན། ཕྲ་སེམས་གཉིས་ཀུན་འགྱོད་ནང་དྲངས་པ་ནང་བཞིན་བྱས་ནས། ཀུན་དཀྲིས་10་གི་ནང་ལ་འགྱོད་པ་དེ་ཡང་ཀུན་འགྱོད་དགུ་ནང་དྲངས་དགོས་པར་ཐལ། དགོས་པར་ཐལ། ཕྲ་སེམས་གཉིས་དྲངས་ཡག་གི་རྒྱུ་མཚན་དེ་ཁོ་ལ་མཚུངས་པའི་ཕྱིར། ཚང་བ་དང་གང་ཕྱིར་གཉིས་ཀ་གཅིག་ཏུ་ནི་མི་དགེ་དང་། མི་དགེ་རང་དབང་དེའི་ཕྱིར་ཞེས་གསུངས་པས། གཅིག་ཏུ་མི་དགེ་བ་དང་ཉོན་མོངས་རང་དབང་ཅན་ཡིན་པའི་ཕྱིར། འོ་དེ་འདྲའི་དོགས་གཅོད་གནང་ཡོང་གི་འདུག་ཡ་དེ་གཅིག་བྱས། ད་རྨོངས་རྒོད་དང་གཉིས་ནི། ད་ང་ཚོ་ད་གིན་ང་ཚོ་ཀུན་དཀྲིས་10་གི་ནང་ལོགས་ལ་ཡ་སྐད་ཆ་བཤད་དེ་རེད་བ། ད་ཀུན་དཀྲིས་10་ཟེར་ན་ཡང་མི་འདུག་ཀུན་དཀྲིས་བརྒྱད་ཟེར་ན་ཡང་མི་འདུག་བྱས་ཙང་དེ་ནང་ལོགས་ལ་ཡ་ད་ལྟ་ཀུན་འགྱོད་དགུ་གི་ནང་ལ་དྲངས་ཡ་དེ་ཕྲ་སེམས་གཉིས་མ་གཏོགས་ཁེལ་ཡོད་མ་རེད། བྱས་ཙང་ལྷག་མ་དེ་ཚོ་མི་ཁེལ་ཡ་རྒྱུ་མཚན་ག་རེ་ད་བཀོད་དེ་གི་རེད་བ། བྱས་ཙང་རྨོངས་པ་དང་རྒོད་པ་དང་གཉིས་གསུམ་པོ་དེ་ལ་ཡ་ཨ་ནི་ག་རེ་དགེ་བ་ཡོད་ཅིང་། བྱས་ཙང་དགེ་བ་ཡོད་ཅིང་ལུང་མ་བསྟན། བྱས་ཙང་ལུང་མ་བསྟན་ཡང་འདོད་ཆགས་ལ་སོགས་པ་དང་མཚུངས་པར་ལྡན་པའི་ཕྱིར། གཅིག་ཏུ་མི་དགེ་བ་དང་མ་རིག་པ་ཙམ་དང་མཚུངས་པར་ལྡན་པའི་རང་དབང་ཅན་ཡང་མ་ཡིན་པའི་ཕྱིར། བསྟན་བཅོས་རབ་ཏུ་བྱེད་པ་རྗེས་སུ་འབྲང་བའི་བྱེ་བྲག་སྨྲ་བ་ཁ་ཅིག་གིས་འདོད་དོ་གསུངས་ཡོང་གི་འདུག་འདུག་སེ། འོ་འདུག་སེ། ད་གཞན་དག་ན་རེ་དེ་ལྟར་ན་བྱེ་བྲག་ཏུ་སྨྲ་བ་གང་གིས་ཀུན་ནས་དཀྲིས་པ་10་རུ་འདོད་པ་དེའི་ལྟར་ན། ད་ཀུན་དཀྲིས་ད་གིན་ལབ་པ་ནང་བཞིན་ཀུན་དཀྲིས་10་དང་ཀུན་དཀྲིས་8་ཟེར་ཡག་གི་གྲངས་ཐང་མི་འདྲ་གཉིས་བཤད་དགོས་རེད་བ། བྱས་ཙང་ཀུན་ནས་དཀྲིས་པ་10་རུ་འདོད་པ་དེའི་ལྟར་ན་ད། ཁྲོ་བ་དང་འཆབ་པ་ཟེར་མི་དགེ་བ། ད་དེ་ལ་ཡང་ཀུན་དཀྲིས་10་གི་ནང་ལ་གྲངས་ཀ་བགྲང་དགོས་ན་ཁྲོ་འཆབ་གཉིས་དེ་ཡོད་རེད་བ། ཁྲོ་དང་འཆབ་པ་ཟེར། ཁྲོ་འཆབ་གཉིས་པོ་དེ་ལ་མཐའ་གཅིག་ཏུ་མི་དགེ་བ་དང་ཉོན་མོངས་རང་དབང་ཅན་ཡིན་པ་ཡིན་སོང་ཙང་ཀུན་འགྱོད་ནང་ལ་འཆབ་པ་ད་འཆད་དགོས་པ་ཐལ་འགྲོ་གི་འདུག་ཟེར་ན་དོགས་གཅོད་གནང་ཡོང་གི་འདུག་འོ་དེ་འདྲ་ཡོད་ཙང་ཁྲོ་དང་འཆབ་པའང་མི་དགེ་བ་དང་རང་དབང་ཅན་ཡིན་པའི་ཕྱིར་ཀུན་ཏུ་སྦྱོར་བ་ལ་འཆབ་པར་ཐལ་བར་འགྱུར་རོ་ཞེས་ཟེར་རོ། ད་འདི་ཡི་ལན་དེ་ལ་སློབ་དཔོན་འདུས་བཟང་ན་རེ་ཀུན་དཀྲིས་10་ཡོད་ཀྱང་། ཕྲག་དོག་དང་སེར་སྣ་ བདེ་འགྲོ་དང་ལྷག་པར་འཆིང་བར་བྱེད་པའི་ཕྱིར་ཏེ་ཤིན་ཏུ་རྣོ་བ་དང་། ཡང་དང་ཡང་དུ་འབྱུང་བའི་ཕྱིར་དང་། ད་བདེ་འགྲོ་ནང་ལོགས་གསུང་དགོས་རོ། དེ་གཉིས་ནི། ད་ཕྲ་སེམས་གཉིས་པོ་དེ་གསུང་གི་འདུག་བ། ཀུན་འགྲོ་10་གི་ནང་ལ་ཕྲ་སེམས་གཉིས་པོ་དེ་ཀུན་སྦྱོར་ནང་ལ་བགྲང་དགོས་ཡ་གི་ད་ལྟ། སློབ་དཔོན་འདུས་བཟང་གི་གསུང་སྟངས་དེ་ཡོང་གི་འདུག་དེ་གཉིས་ནི་རིམ་པ་བཞིན་དུ། དབང་ཆུང་བ་དང་ལོངས་སྤྱོད་ཆུང་བའི་རྒྱུ་ཡིན་པའི་ཕྱིར་ལུགས་བཞིན་དུ་བསྟན་ཏེ། འདོད་པ་ན། ཀུན་སྦྱོར་གཞན་མང་པོ་ཡོད་ཀྱང་མདོ་ལས། ཀོའུ་ཤི་ཀ། ཀོའུ་ཤི་ཀ་བརྒྱ་བྱིན་གྱི་མིང་རེད་བ། ལྷ་དང་མི་རྣམས་ནི་ཕྲག་དོག་དང་སེར་སྣ་ཀུན་ཏུ་སྦྱོར་བ་ཅན་ཡིན་ནོ་ཞེས་གསུངས་པའི་ཕྱིར་ཞེས་ཟེར་རོ། སློབ་དཔོན་རྒྱལ་པོའི་སྲས་ནི་འདི་གཉིས་ཀྱིས་འདི་གཉིས་སུ་ནི་ཕྲ་སེམས་གཉིས་པོ་སྟེ། རིམ་པ་ལྟར་ཀུན་ཏུ་གདུང་བའི་གི་སྡུག་བསྔལ་དང་། ཀུན་ཏུ་དགའ་བའི་གི་བདེན་པའི་ཉོན་མོངས་ཐམས་ཅད་ཀྱིས་སྟོན་པའི་ཕྱིར་དང་། རབ་ཏུ་བྱུང་བ་དང་ཁྱིམ་པའི་ཕྱོགས་གཉིས་ཀ་ལོངས་སྤྱོད་དང་ཆོས་ལ་ཡང་ཕྲག་དོག་དང་སེར་སྣ་འབྱུང་བའི་ཉོན་མོངས་པར་བྱེད་པའི་ཕྱིར་དང་། ལྷ་དང་ལྷ་མ་ཡིན་ན་ཡང་ཕྱོགས་གཉིས་ཀ་བདུད་རྩི་དང་བུད་མེད་ཀྱི་ཕྱིར་ཤིན་ཏུ་ཉོན་མོངས་པར་བྱེད་པའི་ཕྱིར་ལུགས་བཞིན་དུ་བཤད་དོ་ཞེས་འཆད་དོ་གསུངས་ཡོང་གི་འདུག་འོ་ད་དུ་བྱས་ནས་ཕྲ་སེམས་གཉིས་པོ་དེ་ཀུན་དཀྲིས་ཀྱི་ནང་ལ་སོར་སྟོན་བྱས་ནས། ཀུན་སྦྱོར་ནང་ལ་ཡར་བཅུག་ཡ་དེ་བྱས་ན་རྒྱུ་མཚན་དེ་ལ་ཡང་སློབ་དཔོན་རྒྱལ་པོའི་སྲས་ཀྱི་བཤད་སྟངས་དང་སློབ་དཔོན་འདུས་བཟང་གི་བཤད་སྟངས་དང་ཡང་བྱེ་བྲག་སྨྲ་བའི་གི་བཤད་སྟངས་མི་འདྲ་བ་སྟེ་དེ་རྒྱུ་མཚན་མི་འདྲ་བ་ཡོང་གི་འདུག་བ། འདུག་ད་འདི་ནི་མ། ཐ་མའི་ཆ་མཐུན་ལྔ་དེ་རེད། ད་ཐ་མའི་ཆ་མཐུན་ལྔ་བཤད་ཡོང་གི་འདུག་ད་ཐ་མའི་ཆ་དང་མཐུན་ན་ལྔ། ཐ་མའི་ཆ་མཐུན་ལྔ། ད་ཐ་མའི་ཆ་མཐུན་ལྔ་སོགས་ང་ཚོ་ཡང་དགེ་འདུན་ཉི་ཤུ་ཁ་ཐོག་ལ། ཐ་མའི་ཆ་མཐུན་ལྔ་བཤད་ཚར་བ། འོང་འདུག་ཟེར་ནས། ག་རེ་ཐ་མའི་ཆ་མཐུན་ལྔ་ཕལ་ཆེར་སྤངས་པའི་རབ་ཏུ་ཕྱེ་བའི་དགེ་སྦྱོང་ཚུལ་གྱི་འབྲས་བུ་གཅིག་ལ་ཕྱིར་འོང་གི་འབྲས་བུ་བཤད་ཀྱི་ཡོད་བ། ཐ་མའི་ཆ་མཐུན་ལྔ་མ་ལུས་པ་སྤངས་པའི་རབ་ཏུ་ཕྱེ་བའི་དགེ་སྦྱོང་རིས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་དེ་ལ་ཕྱིར་མི་འོང་གི་འབྲས་བུ་ལ་བཞག་ཡོད་བ། འོང་འདུག་ཐ་མའི་ཆ་མཐུན་ལྔ། ད་ཐ་མའི་ཆ་དང་མཐུན་ན་ལྔ་ཐ་མ་ཟེར་དུས་ག་ལ་ཡང་ཁམས་གསུམ་ནང་ལས་ཐ་མ་འདོད་པ་རེད་བ། བྱས་ཙང་འདོད་པ་ཡིན་སོང་ཙང་དེའི་ཆ་དང་མཐུན་པ་ཟེར་དུས་དེའི་རྗེས་སུ་མཐུན་པ་ཡིན་སོང་ཙང་ཐ་མའི་ཆ་མཐུན་ལྔ་པོ་དེ་ལ་ཡང་ད་ནི་ང་ཚོ་ག་རེ་འཇིག་ལྟ་དང་སྲིད་རྩེ་འདོད་ཆགས་ཆུང་ནས་ཐེ་ཚོམ་ཉོན་མོངས་ཅན་འདོད་པ་ནི་འདོད་ཆགས་གནོད་སེམས་ལྔ་པོ་དེ་བྱས་ཙང་འདོད་པ་དང་རྗེས་སུ་མཐུན་པ་ཡིན་སོང་ཙང་ཨ་ནི་ཐ་མའི་ཆ་མཐུན་ལྔ་ཟེར་ད་དུ་ཟེར་ནས་གསུངས་ཡོང་གི་འདུག་བ། ཡ་ད་མ་ཀློག་བྱ་འགྲིག་གི་འདུག་ད་འདི་ཚེ་ང་ཚོ་དགེ་འདུན་ཉི་ཤུ་སྐབས་འགྲོ་ཚར། ཐ་མའི་ཆ་མཐུན་ལྔ་ཟེར་ཡ་དང་གོང་མའི་ཆ་མཐུན་ལྔ་ཟེར་ཡ་དང་མཐོང་སྤང་ཀུན་སྦྱོར་གསུམ་དེ་ཚོ་མ་ཡོང་གི་འདུག་ད་འདི་ཚོ་མ་ཀློག་བྱ་ན་འགྲིག་གི་འདུག་ཡང་བཅོམ་ལྡན་འདས་ཀྱིས་མདོ་གཞན་དུ་ཐ་མའི་ཆ་དང་མཐུན་པའི་ཀུན་སྦྱོར་ཀུན་ཏུ་སྦྱོར་བ་ལྔ་སྤངས་པའི་ཕྱིར་འཕགས་པའི་ཕྱིར་མི་འོང་སྟེ་ཟེར་ན་ཐ་མའི་ཆ་མཐུན་ལྔ་མ་ལུས་པ་སྤངས་པའི་ད་ང་ཚོས་རབ་ཏུ་ཕྱེ་བའི་རིས་སུ་གནས་པ་ལབ་དགོས་རེད་བ། ཕྱིར་མི་འོང་འབྲས་བུ་ཐོབ་ཡོང་དུས་རབ་ཏུ་ཕྱེ་བའི་རིས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ཅན་ལ་ཕྱིར་མི་འོང་འབྲས་བུ་ཟེར་གི་རེད་བ། ཐ་མའི་ཆ་མཐུན་ལྔ་ཕལ་ཆེར་སྤངས་པའི་རབ་ཏུ་ཕྱེ་བའི་རིས་སུ་གནས་པའི་དགེ་སྦྱོང་ཚུལ་གྱི་འབྲས་བུ་ལ་ཕྱིར་འོང་གི་འབྲས་བུ་ཟེར་གི་རེད་བ། ད་ཐ་མའི་ཆ་མཐུན་ལྔ་ག་རེ་བཞག་ཟེར་འདི་ལྟ་སྟེ་གསུངས་པ་ན་འཇིག་ཚོགས་ལ་ལྟ་བ་དང་གཅིག་ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པའི་ལྟ་བ་དང་གཅིག་ཨ་ནི་ག་རེ་རེད། ཐེ་ཚོམ་དང་། ཐེ་ཚོམ་དང་གསུམ་རེ་བྱས། འདོད་པ་ལ་འདོད་པ་དང་བཞི་བྱས། གནོད་སེམས་གསུམ་བྱས། ཐ་མའི་ཆ་དང་མཐུན་པ་ཀུན་ཏུ་སྦྱོར་བ་རྣམ་པ་ལྔ་གསུངས་ཏེ་གསུང་གི་འདུག་ད་ཡིན་ན་འདི་ལ་ཡང་ང་ཚོ་གྲུབ་མཐའ་གོང་མ་དང་འོག་མ་བགྲང་སྟངས་ཏོག་ཙམ་འདྲ་གི་ཡོད་མ། གྲུབ་མཐའ་གོང་མ་ལ་བྱས་པ་ཡིན་ན་ཐ་མའི་ཆ་མཐུན་ལྔ་ན་འཇིག་ལྟ་ཁོ་རང་བགྲང་གི་མ་རེད་བ། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་ལྟ་བ་མཆོག་འཛིན་དེ་ག་ཚུལ་ཁྲིམས་བརྟུལ་ཞུགས་ནི་ཐེ་ཚོམ་དང་འགྲིག་གི་འདུག་སྟེ། འཇིག་ལྟ་ཁོ་རང་བགྲང་གི་མ་རེད། མཐོང་སྤང་ཀུན་སྦྱོར་གསུམ་དེ་ག་ལ་ང་ཚོས་མཐོང་སྤང་ཀུན་སྦྱོར་གསུམ་ལབ་གི་ཡོད་བ། བྱས་ན་མཐོང་སྤང་ཀུན་སྦྱོར་གསུམ་དང་འདོད་པ་ལ་འདོད་པའི་འདོད་ཆགས་དང་གནོད་སེམས་བྱས་ནས་ལྔ་བགྲང་གི་ཡོད་རེད་བ། བྱས་ཙང་འཇིག་ལྟ་དེ་ཁོ་རང་ཕྱིར་མི་འོང་འབྲས་བུ་ཐོབ་འོང་དུས་ཁོ་སྤང་གི་མ་རེད་བ། འོ་འདུག་སེ། དེ་ག་རེ་ཟེར་ན་འཇིག་ལྟ་ཀུན་བརྟགས་སྤང་གི་རེད་བ། འོ་ད་འདུག་སེ། བྱས་ན་དེ་ཡིན་སོང་ན་མཐོང་སྤང་ཀུན་སྦྱོར་གསུམ་དང་འདོད་པ་ལ་འདོད་པའི་འདོད་ཆགས་གནོད་སེམས་བགྲངས་པ་བྱས། ད་བྱེ་བྲག་སྨྲ་བའི་གི་འཇིག་ལྟ་དེ་ལ་མཐོང་སྤང་ཡིན་པས་ཁྱབ་པ་ཡིན་སོང་ཙང་འཇིག་ལྟ་ཁོ་རང་བགྲངས་ན་འགྲིག་གི་ཡོད་རེད། བྱས་ན་ཡང་དེ་ཚེ་གྲུབ་མཐའ་གོང་མ་དང་འོག་མ་གི་ཐ་མའི་ཆ་མཐུན་ལྔ་བགྲངས་ཡོད་ནའི་དེ་ཚེ་བགྲང་སྟངས་མི་འདྲ་ཡོང་གི་འདུག་བ། འདུག་སེ། ད་ཚིག་འགྲེལ་ཡོང་གི་འདུག་བ། དེ་ལ་ཐ་མ་ཟེར་ཡ་དེ་ཁམས་གསུམ་གྱི་ཐ་མ་འདོད་པའི་ཁམས་ཡིན་སོང་ཙང་ཨ་ནི་ཁམས་གསུམ་གྱི་ཐ་མ་ཟེར། གཅིག་ཏུ་མཉམ་པར་མ་བཞག་པ་དང་ཟེར། བྱས་ཙང་གཅིག་ཏུ་མཉམ་པར་མ་བཞག་པ་ད་ང་ཚོ་མཉམ་པར་མ་བཞག་པའི་ཟག་པ་ཡིན་གསུང་གི་རེད་བ། མཉམ་པར་མ་བཞག་པའི་ཟག་པ། བྱས་ཙང་འདི་སྐབས་དུ་ལ་ཡང་མཉམ་པར་མ་བཞག་པའི་ཟག་པ་ཟེར་དུས་སྐབས་ལ་ཡང་། ཁམས་གོང་མའི་གི་ཟག་པ་མ་ཡིན་གྱི་འདོད་པའི་སས་བསྡུས་ཀྱི་ལ་ཡང་མཉམ་པར་མ་བཞག་པའི་ཟག་པ་ལབ་ཡོང་གི་འདུག་བ། མཉམ་པར་བཞག་པ་དང་མ་བཞག་པ་ཟེར་དུས་ང་ཚོ་བསམ་གཟུགས་སྐབས་དུ་ལ་ཡང་མཉམ་པར་མ་བཞག་པའི་ཟག་པ་ཡིད་ལ་དག་གི་ཟེར་ཚིག་མ་དག་པ་ཟེར་གི་ཡོད། མཉམ་པར་བཞག་པའི་ཟག་པ་ཡིད་ལ་བྱེད་པ་དག་གི། འོ་འདི་མཚན་ཉིད་སོ་སོའི་རིགས་པ་མཉམ་པར་བཞག་པའི་ཟག་པ་རེད་མ་གཏོགས་མཉམ་པར་མ་བཞག་པའི་ཟག་པ་མ་རེད་ཟེར་གི་ཡོད། བྱས་ཙང་འདིའི་སྐབས་དུ་ལ་མཉམ་པར་བཞག་པ་དང་མ་བཞག་པ་གསུངས་ཡོང་དུས་སྐབས་ལ་ཡང་ཁམས་གོང་མའི་སས་བསྡུས་ཀྱི་ལ་མཉམ་པར་བཞག་པ་དང་འདོད་པའི་སས་བསྡུས་དེ་ལ་མཉམ་པར་མ་བཞག་པ་གསུངས་ཡོང་གི་འདུག་བ། འདི་ཕལ་ཆེར་ང་ཚོ་ཁ་སང་ཡ་གི་ལ་དོགས་གཅོད་ཅིག་མེད་པ་མིན་འགྲོ་བསམ་བསམ་གྱི་འདུག་ཡ་གི་ལ་ང་ཚོ་དེ་ལབ་གི་ཡོད། སྲིད་པའི་ཟག་པ་ལབ་ཡོང་དུས་གཟུགས་ཀྱི་ཟག་པ་གཟུགས་ཀྱི་འདོད་ཆགས་དང་གཟུགས་མེད་ཀྱི་འདོད་ཆགས་དེ་ལ་ཡང་སྲིད་པའི་ཟག་པ་ཟེར་ལབ་དགོས་ཡ་གཅིག་ཏུ་བགྲང་དགོས་ཡ་རྒྱུ་མཚན་ག་རེ་བཤད་ཡོང་དུས་ཅེ་ན། རྒྱུ་མཚན་བཀོད་ཡོད། རྒྱུ་མཚན་གསུམ་བཀོད་ཡོད་བ། དེ་ལུང་མ་བསྟན་ཁ་ནང་བསྟན་མཉམ་གཞག་ཟག་པའི་ཞལ་གྱིས་བཞེས་ལབ་ཡོད་བ། ཅེ་ན། ཁམས་གོང་མའི་གི་སྲིད་པ་གཉིས་པོ་དེ། མཐའ་གཅིག་ཏུ་ལུང་མ་བསྟན་དང་ཨ་ནི་ཁ་ནང་བསྟན་གྱི་ཆགས་པ་དང་མཉམ་པར་བཞག་པའི་ཟག་པ་ཡིན་པའི་རྒྱུ་མཚན་གྱིས་ཨ་ནི་གོང་མའི་གཅིག་ཏུ་བགྲངས་པ་རེད་ལབ་ར། འདོད་གཟུགས་གཟུགས་མེད་ཀྱི་སྲིད་པ་དེ་ལ་ཡང་སྲིད་པའི་ཟག་པ་གཅིག་ཏུ་བགྲངས་པ་ལབ་ར་བ། ད་འདིའི་སྐབས་དུ་ཡང་ད་ག་ང་ཚོ་སྤྱིར་བཏང་འདོད་པ་དེ་གཅིག་ཏུ་མཉམ་པར་མ་བཞག་པ་ཡིན་ལབ་ཀྱི་འདུག་བ། དེ་ན་མཉམ་པར་བཞག་པའི་ཟག་པ་ཟེར་དུས་ཁམས་གོང་མའི་སྲིད་དུ་ལབ་ཡོང་གི་འདུག་བ། དེ་ལབ་པ་ཡིན་ན་ཡ་གི་ང་ཚོ་མཆིམས་མཛོད་གནས་དང་པོ་ག་དུས་ལ། ད་ནི་ང་ཚོ་དེ་ག་རེ། ཆོས་མངོན་པ་ངོས་འཛིན་བྱས་ཡོང་དུས་ག་ལ་ཡ། དེ་ག་དུས་ལ་ཡོད། ཆོས་མངོན་པ་ངོས་འཛིན་བྱས་ཡོང་དུས་ག་ལ་ཡ། ཆོས་མངོན་ཤེས་རབ་དྲི་མེད་རྒྱུན་སྣང་དུས་ཐོག་ཤེས་བྱ་གང་བསྟན་བཅོས་གང་བ་དེ་ག་དུས་ལ་ཡ། བྱས་ན་རྗེས་འབྲང་དང་བཅས་པའི་རྗེས་འབྲང་། རྗེས་འབྲང་ཟེར་དུས་ག་ལ་ཡ། འཁོར་དང་བཅས་ན་ཟེར་གི་རེད། འཁོར་དེ་ལ་སྐད་ཆ་བཤད་ཡོང་དུས་ག་ལ་ང་ཚོ་སྐྱེས་ཐོབ་ཀྱི་ཤེས་རབ་དེ་ལ་ཡ། སྐྱེས་ཐོབ་ཀྱི་ཤེས་རབ་དེ་ལ་ཡ། ཁམས་གསུམ་ཀ་དང་ཨ་ནི་ག་རེ། ས་ཐམས་ཅད་དང་རྣམ་ཤེས་ཐམས་ཅད་ཀྱི་འཁོར་ལ་ཡོད་རེད། ཡིན་ན་ཡང་སྐྱེས་ཐོབ་དེ་ལ་ཡ། སྐྱེས་ཐོབ་དེ་ལ་ཡ་རྗེས་སུ་འབྲང་བའི་གཟུགས་ནི་མེད་དེ་ལབ་ཡོད་བ། རྗེས་སུ་འབྲང་བའི་གཟུགས་ནི་མེད་དེ། མཉམ་གཞག་གི་ཟག་པ་མ་ཡིན་པའི་ཕྱིར་རོ་རྟགས་བཀོད་ནོ། བྱས་ཙང་། སྐྱེས་ཐོབ་དེ་ལ་ཡ། རྗེས་སུ་འབྲང་བའི་གཟུགས་མེད་དེ། མཉམ་གཞག་གི་ཟག་པ་མ་ཡིན་པའི་ཕྱིར་ལབ་པ་རེད། བྱས་ན་མཉམ་གཞག་གི་ཟག་པ་ཟེར་དུས་ག་ལ་ཡ། བྱས་ཙང་སྐྱེས་ཐོབ་ལ་ཡ་མཉམ་པར་བཞག་པའི་ཟག་པ་མ་ཡིན་པས་ཁྱབ་ཀྱི་ཡོད་ན། ཨ་ནི་ཁམས་གསུམ་ཀ་གི་ནང་ནས་ཡོང་ཐུབ་ཀྱི་མི་འདུག་ཁམས་གསུམ་དང་ས་ཐམས་ཅད་ལ་མེད་པར་ཐལ། མེད་པར་ཐལ། མཉམ་པར་བཞག་པ་མེད་པའི་ཕྱིར། ཁམས་གོང་མ་ལ་མེད་པའི་ཕྱིར། རེད་བ། བྱས་ན། མཉམ་གཞག་གི་ཟག་པ་མ་ཡིན་པ་མཉམ་གཞག་གི་ཟག་པ་ཟེར་ཡ་དེ་བྱས་ན་མཉམ་པར་བཞག་པའི་ཟག་པ་ཟེར་ཡ་དེ་ཁམས་གོང་མའི་ཟག་པ་ལ་བྱེད་ཀྱི་ཡོད་ན། བྱས་ན་སྐྱེས་ཐོབ་དེ་མཉམ་པར་བཞག་པའི་ཟག་པ་ཡོད་པའི་ཕྱིར། ཁམས་གོང་མའི་སྲིད་དུ་ལ་སྐྱེས་ཐོབ་ཡོད་པའི་ཕྱིར། རེད་བ། འདི་ལྟར་སུ་བཏང་ཡོང་བར་བྱས་ན། དེ་ཡིན་དུས་ག་ལ་དེའི་སྐབས་ཀྱི་མཉམ་པར་བཞག་པའི་ཟག་པ་དང་མཉམ་པར་མ་བཞག་པའི་ཟག་པ་བརྩི་སྟངས་དེ་དང་། འདིའི་སྐབས་ཐོག་གི་མཉམ་པར་བཞག་པའི་ཟག་པ་མཉམ་པར་མ་བཞག་ཟག་དང་བརྩི་སྟངས་གཉིས་ལོགས་ཀ་ཡིན་ས་རེད་མ་གཏོགས་གཅིག་ཏུ་སྦྱར་བ་ཡིན་ན་འགལ་འགྲོ་གི་འདུག་བ། འོ་དེའི་དོགས་གཅོད་གནང་བསྡད་ཀྱི་རེད། ཡང་ད་མ་ཀློག་བཞག་འགྲིག་གི་འདུག་ཡ། ད་འདོད་པ་འདི་ལ་ཐ་མ་ཡིན་པའི་རྒྱུ་མཚན་བཀོད་ཡོང་དུས་གཅིག་ཏུ་མཉམ་པར་མ་བཞག་པ་དང་མི་དགེ་བ་དང་ངན་འགྲོ་དང་སྡུག་བསྔལ་དང་ཡིད་མི་བདེ་བ་དང་ཉོན་མོངས་པ་བར་མཚམས་མེད་པ་ཡིན་པའི་ཕྱིར་རྒྱུ་མཚན་ལྔ་འདྲ་ཞིག་བཀོད་ཡོང་གི་འདུག་ཐ་མ་ཞེས་ཐ་མ་ཡིན་ནོ་ཞེས་ཊཱིཀ་ཆེན་དག་གིས་འཆད་དོ། ད་ཁོ་ག་ཟེར་དགོས་རེད། ཐ་མ་ལབ་པ་ག་རེ་ཟེར་ན་སྨད་པའང་ད་ཁམས་གསུམ་ནང་ལ་ཁོ་སྨད་པ་ཆགས་བསྡད་ཡོད་རེད། དེས་ན་སྨད་པའང་སྨད་པ་ལ་ཐ་མའི་གི་སྒྲ་བྱས་པ་ཡིན་ནོ། འདུག་ཕལ་ཆེར་ཐར་ལམ་གསལ་བྱེད་ནང་ལ་འོག་མའི་ཆ་མཐུན་ལྔ་ལབ་ཡོད་དྲན་སོང་། ཅི་ན་ཐ་མའི་ཆ་མཐུན་ལྔ་ཟེར་དུས་སྨད་པའི་གི་སྒྲ་ཅིག་དེའི་ཆ་དང་མཐུན་པ་ལྔ་པོ་འདི་དག་ནི་འདོད་པ་དང་རྗེས་སུ་མཐུན་པའི་ཕྱིར། ཆ་མཐུན་ཟེར་ཡ་ནི་འདོད་པ་དང་རྗེས་སུ་མཐུན་པ། ད་འདོད་པ་རྗེས་སུ་མཐུན་སྟངས་དེ་ལ་ཡང་གཉིས་ཀྱིས་འདོད་ལས་མི་འདའ་ལ་གསུམ་པ་ཡན་ཆད་དོ་ཞེས་གོ་རྒྱུ་དེ་རེད་བ། འོ་དེའི་གོ་བ་རྒྱག་ཡོང་དུས་ག་ལ་གཉིས་ཀྱིས་འདོད་པ་ལས་མི་འདའ་བར་བཤད་ཀྱི་རེད། གསུམ་ནི་འདོད་པ་ལས་འདའ་ན་ཡང་སླར་ཡང་འདོད་པ་ལ་སོགས་ཕྱིར་ལྡོག་པར་བཤད་ཀྱི་རེད་ཟེར། ད་རྗེས་སུ་མཐུན་སྟངས་དེ་རེད་བ། དེ་ལྟར་འདོད་པ་ལ་འདོད་པ་དང་གནོད་སེམས་ཀྱི་འདོད་པ་འདོད་ཆགས་འདོད་ཆགས་བྱེད། གནོད་སེམས་གཉིས་པོ་དེ་གིས་གང་ལ་ཡང་དེ་དག་ཡོད་པ་དེ་ད་དེ་གཉིས་ཡོད་པ་རྗེས་ལ་ཡང་འདོད་པ་ནང་ལ་ཕར་བྲལ་མ་བཅུག་པ་ཅིག་ཕར་ཐོན་མ་བཅུག་པ་ཅིག་ནི་བཀག་བསྡད་ཀྱི་རེད་ཟེར་གྱི་རེད། ཅེ་འདོད་ཁམས་ན་ཁོ་ན་ལ་ངེས་ཀྱི་ཁམས་གོང་མ་གཉིས་ན་དེ་གཉིས་མེད་པས། ཨ་ནི་འགོག་པའི་གི་བཙོན་སྲུང་བ་ལྟར་ད་འགོག་པའི་ང་ཚོ་བཙོན་སྲུང་བ་དེ་གི་བཙོན་སྲུང་བ་ནང་བཞིན་བྱས་ནས་ཕྱི་ལོགས་མ་བཏང་བ་བྱས་ནས་བཀག་བསྡད་མཁན་ལབ་ཀྱི་རེད། འགོག་པའི་གི་བཙོན་སྲུང་བ་ལྟར་འདོད་པའི་ཁམས་ལས་མི་འདའ་བར་བཤད་ལ། འཇིག་ཚོགས་ལ་ལྟ་བ་ལ་སོགས་པའི་གི་གསུམ་པོ་དེ་གི། ལྟ་བའི་ལྔ་ཡི་ནང་ལོགས་ལ་ག་ཟེར་ད་ནི་ང་ཚོ་ཐ་མའི་ཆ་མཐུན་ལྔ་གི་ནང་ལོགས་ལ་ཡ། ལྷག་མ། འཇིག་ཚོགས་ལ་ལྟ་བ་ལ་སོགས་པ་གི་གསུམ་པོ་དེ་གི་རེད་བ། འཇིག་ཚོགས་ལྟ་བ་ལ་སོགས་པ་གསུམ་པོ་དེ་གི། ད་ཐོབ་པ་དཀོན་མཆོག་གསུམ་ལབ་ན་འགྲིག་གི་རེད་བ། ཐོབ་པ་དཀོན་མཆོག་གསུམ་པོ་དེ་གི་ལན་གཅིག་བཙོན་ར་ནང་ལས་ཐར་ཀྱང་རྗེས་སུ་འབྲང་བའི་ཕྱིར་ལྡོག་པར་བལྟས། འདོད་པ་ལས་འདས་ཏེ་གོང་མར་སྐྱེས་ཀྱང་ཡང་ཕྱིར་ལྡོག་པར་བྱེད་པའི་ཕྱིར་བྱེ་བྲག་ཏུ་སྨྲ་བས་ཟེར་ཏེ་ཟེར། དེ་ན་ཁོང་ཁྲོ་མ་གཏོགས་པའི་རྩ་བའི་ཉོན། ད་དེ་ལས་དོགས་གཅོད་བྱེད་ཡོང་དུས་དེ་ན་ནི་ཁོང་ཁྲོ་མ་གཏོགས་པའི་རྩ་བའི་ཉོན་མོངས་པ་དང་ལྟ་བ་གཞན་ཡང་ཐ་མའི་ཆ་དང་མཐུན་པར་འགྱུར་ཏེ། རྒྱུ་མཚན་ག་རེ་ཟེར་ན་འདོད་པ་ལས་འདས་ཀྱང་ཕྱིར་ལྡོག་པར་བཤད་པས། འདོད་པ་ལས་ཕར་འདས་ནས་ཡང་བསྐྱར་ཚུར་ཁྲིད་ཡོང་གི་རེད་བ། དེ་ཁྱབ་པ་མི་འདུག་བ། ད་ལྟ་དོགས་གཅོད་གནང་ཡོང་གི་འདུག་དེའི་རྣལ་འབྱོར་སྤྱོད་པ་བ་དག་ག་རེ་ཟེར་སོང་། དང་པོ་གསུམ་གྱིས་ནི་སེམས་ཅན་གྱི་ཐ་མ་སོ་སོ་ཡི་སྐྱེ་བོ་དང་། སེམས་ཅན་གྱི་ཐ་མ་སོ་སོ་ཡི་སྐྱེ་བོ་དང་། ཕྱི་མ་གཉིས་ཀྱིས་ནི་ཁམས་ཀྱི་ཐ་མ་འདོད་པའི་ཁམས་ལས་མི་འདའ་ལ། དེ་དག་ལས་ད་རྣལ་འབྱོར་སྤྱོད་པའི་གཞུང་ནང་ལ་གསུང་སྟངས་བྱས་པ་ཡིན་ན། བྱེད་སྟངས་དེ་དང་པོ་གསུམ་པོ་ཐོབ་པ་དཀོན་མཆོག་གསུམ་པོ་ནི་སོ་སོ་སྐྱེ་བོ་ད་སེམས་ཅན་གྱི་ཐ་མ་སོ་སོ་སྐྱེ་བོ་ཁོ་ན་རྒྱུད་ལ་ཡོད་དགོས་རེད་བ། ད་ཕྱི་མ་གཉིས་པོ་དེ་འདོད་པར་འདོད་པའི་འདོད་ཆགས་གནོད་སེམས་གཉིས་པོ་དེ་བྱེད་དེ་ཁམས་ཀྱི་ཐ་མ་འདོད་པའི་ཁོ་ན་ལ་ཡང་ཡོད་པ་ཡིན་སོང་ཙང་། འདོད་པའི་ཁམས་ལས་མི་འདའ་ལ། དེ་དག་ལས་མི་འདའ་བར་བྱེད་པའི་ཉོན་མོངས་པ་གཞན་ཡང་ཡོད་མོད་ཀྱི་ཁོ་གཙོ་བོ་ཡིན་པ་རྒྱུ་མཚན་གྱིས་བཀོད་ཡོད་ཀྱི་འདུག་བ། རྣལ་འབྱོར་སྤྱོད་པ་བ་བྱས་ན། ཁོང་ཚོ་ལྔ་པོ་དེ། འདོད་པའི་ཁམས་ལས་མི་འདའ་བའི་གི་གཙོ་བོ་ཡིན་པ་རྒྱུ་མཚན་གྱིས་ཐ་མའི་ཆ་མཐུན་ལྔ་ཟེར་ནས་འདུག་སེ་དམིགས་པ་རེད། ཞེས་འཆད་པ་དེ་ཡིན་ནོ་ཞེས་སློབ་དཔོན་གྱིས་བཞེད་དོ། ད་འདི་འདོད་པ་ཁས་བླངས་རེ་ཞིག་རེད་བ། འོ་ན་འདུག་སེ་བྱེད། ད་འདི་ནི་མ་ཐོབ་པ་དཀོན་མཆོག་གསུམ་དེ་རེད། ད་ནི་མ་ཀློག་བྱ་འགྲིག་གི། ཐོབ་པ་དཀོན་མཆོག་གསུམ་ནི་ང་ཚོ་ག་རེ་རེད་ཟེར་དུས། གྲུབ་མཐའ་གོང་མ་བྱས་ན་འཇིག་ལྟ་ཀུན་བརྟགས། བཟོད་རིགས་བརྟུལ་ཞུགས་མཆོག་འཛིན། ཐེ་ཚོམ་ཉོན་མོངས་ཅན་ལབ་ཀྱི་རེད་བ། ད་གིན་ང་ཚོ་མཆན་མཛོད་ཁོ་རང་ནང་ལ་ཡ། ཐ་མ་ཁྱད་དོན་ལྔ་བགྲངས་ཡོད་དེ་ཐེ་ཚོམ་བགྲངས་ཡོང་གི་འདུག་བ། བྱས་ཙང་ཐེ་ཚོམ་དེ་ལ་ཡ། ཁ་སང་ང་དོགས་གཅོད་བྱས་ཡོད་དེ་ཐེ་ཚོམ་དེ་ལ་ཉོན་མོངས་ཡིན་པས་ཁྱབ་ཀྱི་མ་རེད་བ། དོན་འགྱུར་གྱི་ཐེ་ཚོམ་ཡོད་རེད་བ། ཐེ་ཚོམ་ངོ་བོར་གྱུར་པའི་དགེ་བ་ཡོད་རེད་བ། འོ་དེ་ཐེ་ཚོམ་ཡིན་ན་ལོག་ཤེས་ཡིན་པས་ཁྱབ་ཀྱི་མ་རེད་བ། བྱས་ན་ང་ཚོ་བློ་རིག་སྐབས་ཐོག་ལ་ཐེ་ཚོམ་དང་ལོག་ཤེས་གཉིས་ལ་མུ་བཞི་སྒྲིག་ཡ་དེ་འདྲ་ཡོང་གི་ཡོད་བ། འདུག་སེ་དོན་འགྱུར་གྱི་ཐེ་ཚོམ་དེ་ད་ལོག་ཤེས་ཆགས་ཀྱི་འདུག་དོགས་གཅོད་བྱེད་ཡ་ཡོད་བ། འདུག་སེ། བྱས་ན་ཐེ་ཚོམ་ལ་ཐེ་ཚོམ་ཉོན་མོངས་ཅན་ཡིན་པས་ཁྱབ་ཀྱི་མ་རེད། བྱས་དེ་ཡིན་སོང་ཐེ་ཚོམ་ཉོན་མོངས་ཅན་ལབ་དགོས་རེད། ད་ལྟ་ང་ཚོ་དགེ་འདུན་ཉི་ཤུའི་སྐབས་ཐོག་ལ་མཐོང་སྤང་ཀུན་སྤྱོད་གྲངས་ཀ་བགྲངས་ཡོད་དེ་འཇིག་ལྟ་ཀུན་བརྟགས་དང་བཟོད་རིགས་བརྟུལ་ཞུགས་མཆོག་འཛིན་ཐེ་ཚོམ་ཉོན་མོངས་ཅན་ལབ་ཡོད་བ། འོ་དེ་ཡང་གནད་འགག་ཅིག་རེད་ཤག་ཡ་འོ་ན་ཅི་ཡི་རྒྱུན་དུ་ཞུགས་པའི་མཐོང་སྤང་ཐམས་ཅད་སྤངས་པའི་ལྟ་བ་ལྔ་པོ་འདི་ལྟ་བ་ལྔ་པོ་ཐམས་ཅད་ཐེ་ཚོམ་དང་གྲོགས་ཕྱིར་སྤངས་པ་ཡིན་ནོ། སྟོང་ཐུན་ཆེན་པོ་རབ་ཏུ་བྱུང་བ་ལས་ལྟ་བ་འདི་ལ་གཞོལ་མ་ཐག་ཏུ་ནི། འཇིག་ཚོགས་ལྟ་དང་ཚུལ་ཁྲིམས་བརྟུལ་ཞུགས་དང་། ཐེ་ཚོམ་དང་ནི་ཉོན་མོངས་གསུམ་པོ་དག་ཅི་ཕྱིར་སྤངས་ཏེ་འཕགས་པའི་བདེན་མཐོང་བ་ཞེས་བྱ་བ་དང་། མེས་བྱིན་གྱིས་ཞུས་པའི་མདོ་ལས་ཀྱང་། བཙུན་པ་ཇི་ཙམ་གྱིས་ན་རྒྱུན་དུ་ཞུགས་པ་ལགས་ཞེས་ཞུས་པའི་གི་ལན་དུ། མེས་བྱིན་འདི་ནི་ཀུན་ཏུ་སྦྱོར་བ་གསུམ་པོ་འདི་ལྟ་སྟེ། འཇིག་ཚོགས་ལ་ལྟ་བ་ཚུལ་ཁྲིམས་བརྟུལ་ཞུགས་མཆོག་ཏུ་འཛིན་པ་དང་ཐེ་ཚོམ་ཡང་ཡོངས་སུ་སྤངས་ཤིང་ཡོངས་སུ་ཤེས་པ་ཡིན་ནོ། དེས་ཀུན་ཏུ་སྦྱོར་བ་གསུམ་པོ་འདི་དག་སྤངས་པས་རྒྱུན་དུ་ཞུགས་པ་ཡིན་ནོ་ཞེས། ལྟ་བ་བར་པ་གསུམ་པོ་བར་ཏེ་ཞེ་ན་ལྟ་བ་བར་པ་གསུམ་པོ་བར་ཏེ་ཀུན་ཏུ་སྦྱོར་བ་གསུམ་པོ་ཁོ་ན་ནི་སྤངས་པར་གསུངས་ཤིང་ན་དེ་ལྟར་ཡིན་མོད་ཀྱི་གསུངས་གི་འདུག་ད་ང་ཚོས་མཐོང་སྤང་ཀུན་སྦྱོར་གསུམ་ཟེར་དུས། མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་ཆ་ནས་རྒྱུན་ཞུགས་ཀྱི་འབྲས་བུ་འཇུག་ཟེར་གྱི་ཡོད་བ། ང་ཚོས་འབྲས་བུ་ཕྱིར་འཇུག་པའི་རྒྱུ་མཚན་བཀོད་ཡོང་དུས་ཀ་མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་ཆ་ནས་རྒྱུན་ཞུགས་ཀྱི་འབྲས་བུ་འཇུག་པ་རེད། སྤྱིར་བཏང་ང་ཚོ་མཐོང་སྤང་དེ་ལ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་འོང་དུས་མཐོང་སྤང་དེ་ལ་ཐོག་མར་ལྟ་བ་ལྔ་ལྔ་ཡོད་རེད་བ། སྤྱིར་བཏང་ལྟ་བ་ལྔ་ལྔ་སྤང་གི་རེད་དེ་ཡིན་ན་ཡང་སྤྱིར་ལྟ་བ་ལྔ་གི་ནང་ལོགས་ལ་ཡང་མཐོང་སྤང་ཀུན་སྦྱོར་གསུམ་ཟེར་ནས་དམིགས་སུ་བཀར་ནས་སྤྱིར་བཏང་འོ་ད་འདུག་ཟེར་ལྟ་བ་དང་ལྟ་མིན་ལྔ་གི་ནང་ལོགས་མཐོང་སྤང་ངོ་བོར་གྱུར་ལྟ་བ་དང་ལྟ་མིན་ལྔ་ལྔ་སྤང་གི་ཡོད་རེད་དེ་ཆ་ཚང་ཡོད་རེད་བ། ལྟ་བ་ལྔ་ལྟ་མིན་ལྔ་ལྔ་སྤང་གི་ཡོད་རེད་དེ་ཡིན་ན་ཡང་དེའི་ནང་ལོགས་མཐོང་སྤང་ཀུན་སྦྱོར་གསུམ་ལབ་དགོས་རྒྱུ་མཚན་ག་ད་འདི་ལ་ཡང་རྒྱུ་མཚན་གཉིས་བཀོད་ཡོད་གི་འདུག་བ། ག་རེ་ཟེར་སོང་། སྒོ་དང་རྩ་བས་བསྡུས་ཕྱིར་གསུངས། འོ་ན་དུ་གསུམ་པོ་འདི། མཐོང་སྤང་རྣམས་ཀྱི་སྒོ་བསྡུས་པའི་ཕྱིར་དང་། རྩ་བས་ཀྱིས་བསྡུས་པའི་རྒྱུ་མཚན་གཉིས་ཀྱི་སྒོ་ནས་ཁོང་ཚོ་གསུམ་པོ་འདི་ལ་ཡང་དམིགས་བསལ་གྱི་མཐོང་སྤང་ཀུན་སྦྱོར་གསུམ་ཟེར་ལབ་དགོས་ཡ་གི་ད་དེ། ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཐ་མའི་ཁྱད་དོན་ལྔ་ཟེར་ད་གཙོ་བོ་དམིགས་དགོས་ཡ་རྒྱུ་མཚན་བཤད་པ་རེད་བ། དེ་ནང་བཞིན་འདི་སྐབས་དུ་ལས་མཐོང་སྤང་ཀུན་སྦྱོར་གསུམ་དམིགས་དགོས་རྒྱུ་མཚན་ག་རེ་རྒྱུ་མཚན་གཉིས་བཀོད་ཡོང་གི་འདུག་བ། ད་གསུམ་པོ་འདི་དག་སྤོང་བའི། གསུམ་པོ་འདི་དག་སྤངས་པས། གཞན་དག་ཀྱང་སྤངས་པ་ཤུགས་ལ་གོ་བའི་ཕྱིར་གསུམ་ཁོ་ན་སྤངས་པ་སྟེ། ཟེར་ན། ད་དེ་སྤང་སྟངས་གོ་སྟངས་ག་རེ་ད་ནི་བ་སྦྱར་ཡོང་དུས་ག་ལ་ཡ་མཐོང་སྤང་ཀུན་སྦྱོར་གསུམ་དང་པོ་འཇིག་ལྟ། འཇིག་ལྟ་ལ་སྦྱར་ཡོང་དུས་ག་ལ་འཇིག་ཚོགས་ལ་ལྟ་བ་ནི། སྤང་བྱ་དགུ་གཅིག་པ་སྟེ། སྡུག་བསྔལ་མཐོང་བས་སྤང་བར་བྱ་བ་དང་། དགུ་གཅིག་པ་ཟེར་དུས་ད། འཇིག་ལྟ་དེ་ལ་ཡ། ག་རེ་ཟེར་དུས་ག་ལ་ཡ་ང་ཚོ་དེ་ཡིན་པ། བྱས་ཙང་སྡུག་བསྔལ་མཐོང་སྤང་ལ་མ་གཏོགས་འཇིག་ལྟ་ཡོད་མ་རེད། འཇིག་ལྟ་བཅུ་དང་བདུན་བདུན་བརྒྱད་ཟེར་དུས་ག་ལ་སྡུག་བསྔལ་མཐོང་སྤང་མ་ལ་འཇིག་ལྟ་མེད་པར་བྱས་ན་དེ་ཡིན་ཙང་སྤང་བྱ་དགུ་གཅིག་པ། དེ་སྤངས་པ་བསྟན་པའི་གི་མཐར་འཛིན་པའི་ལྟ་བ་ཡང་སྤངས་པ་ཤུགས་ལ་གོ་འགྲོ་བ་ཡིན་སོང་ཙང་ཁོ་གཉིས་དགུ་གཅིག་པ་རེད་དེ་རེད་བ། མཐར་འཛིན་གྱི་ལྟ་བ་དེ་དང་འཇིག་ལྟ་གཉིས་པོ་དེ་མཐོང་སྤང་སྡུག་བསྔལ་མཐོང་སྤང་མ་གཏོགས་མེད་པ་ཡིན་སོང་ཙང་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་འཇིག་ལྟ་སྤངས་པ་གསུངས་ཡོང་དུས་ག་ལ་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་མཐར་འཛིན་གྱི་ལྟ་བ་ཡང་སྤངས་པ་ཤུགས་ལ་གོ་འགྲོ་བ་ཡིན་སོང་ཙང་དགུ་གཅིག་པ་འདྲ་ཡི་ཕྱིར་རོ་ལབ་ཡོང་གི་འདུག་དེ་ནས། ཚུལ་ཁྲིམས་དང་བརྟུལ་ཞུགས་མཆོག་ཏུ་འཛིན་པ་ནི་སྒོ་གཉིས་པ་སྟེ། སྒོ་གཉིས་པ་ག་རེ་ཟེར་ན་སྡུག་བསྔལ་དང་ཡང་མཐོང་བས་སྤང་བར་བྱ་བའོ། ད་མ་ཀློག་བཞག་མ་དེ་ཡང་འདི་ནི་མང་པོ་འདྲ་ཆགས་བསྡད་ཤག་ཡང་ཕ། སྒྲ་གང་དུ་ཕར་བཏང་ཐུབ་ཀྱི་མི་འདུག་འདི་དེ་སྤངས་པས་བསྟན་པའི་ལོག་ལྟ་དང་ལྟ་བ་མཆོག་འཛིན་ཡང་སྤངས་པ་ཤུགས་ལ་གོ་སྟེ་རྣམ་པ་བཞིར་འདའ་བའི་ཕྱིར་རོ། དེ་དག་སྤངས་པས་བསྟན་པའི་མཐོང་སྤང་གིས་བསྡུས་པའི་འདོད་ཆགས་ལ་སོགས་པ་ཡང་སྤངས་པར་བསྟན་ཏེ་འདོད་ཆགས་ལ་སོགས་པ་དེ་དག་དམིགས་པ་དེ་དག་གི་ཡུལ་ཅན་ཡིན་པའི་ཕྱིར་ཞེས་ཊཱིཀ་ཆེན་དག་གིས་འཆད་དོ། འོ་ན་ལྟ་བ་དང་པོ་དང་ཐེ་ཚོམ་པ་སྟེ་མཐར་འཛིན་པའི་ལྟ་བ་དང་ལྟ་བ་མཆོག་འཛིན་དང་ལོག་ལྟ་གང་རུང་རེ་རེ་བྱས་ཀྱང་སྟེ་བྱས་ནས་ཀྱང་ཀུན་སྦྱོར་གསུམ་དུ་སྟོན་པར་འགྱུར་ཏེ། དགུ་བསྡུས་པ་འདྲ་ཡི་ཕྱིར་རོ་ཞེ་ན། དེའི་གཅིག་པུ་མ་ཟད། རྩ་བས་ཀྱིས་བསྡུས་པའི་ཕྱིར་རོ། རྒྱུ་མཚན་གཉིས་བཀོད་པ་རེད། འོ་དུ་ཟིན་མཐར་འཛིན་པའི་ལྟ་བ་ནི་ལྟ་བ། བདག་ལ་རྟག་ཆད་ཀྱི་མཐར་འཛིན་པའི་འཇིག་ཚོགས་ལ་ལྟ་བའི་རྩ་བ་ཅན་ཡིན་གྱི་ལྟ་བ་མཆོག་འཛིན་ནི་གང་ཡིན་ད། གང་གིས་འདའ་བར་ཡིད་ཆེས་པ་དེ་ལ་མཆོག་ཏུ་འཛིན་པའི་ཚུལ་ཁྲིམས་བརྟུལ་ཞུགས་མཆོག་ཏུ་འཛིན་པའི་རྩ་བ་ཅན་ཡིན་ལ། ལོག་ལྟ་ནི་ཐེ་ཚོམ་གྱིས་ལོག་པར་ངེས་པ་དང་བསམ་པ་ལོག་པར་ངེས་པ་སྐྱེད་པའི་ཐེ་ཚོམ་གྱི་རྩ་བ་ཡིན་ནོ་ཞེས་བྱེ་བྲག་ཏུ་སྨྲ་བར་འདོད་དེ། རྣམ་པ་གཅིག་པ་ལ་ནི་རྣམ་པ་གཅིག་པ་སོགས་ལ་ནི་མི་འཐད་པས་བཤད་ཟིན་པའི་ཕྱིར་རྩ་བས་བསྡུས་པའང་གཙོ་བོ་ཕྱིར་ཡིན་ནོ་ཞེས་ཤེས་པར་བྱའོ། ད་འབྲས་བུ་ཉིད་དུ་རང་ནི་ལམ་ཐེ་ཚོམ་ཟ་བ་ཐར་པ་ནི་དེའི་ཕྱིར་ན་གསུམ་བསྟན་ཏོ། ད་གྲུབ་མཐའ་གོང་མ་གི་བཤད་སྟངས་དེ་རེད་བ། འདུག་སེ།